ཝེ་ཁྱེད་ཚོ་ཅི་ཨེན་ཊྲེན་སི་པུ་ར་ཁོ་གཉིས་བཀག་འོ་འདི་ལས་ཡིན་ད། Welcome back to my channel. I love that. ད་རེས་ང་ཚོ་ཧོ་ཐེལ་མེད་ད་ཡང་ང་ལས་རེད། ཀོང་ས་རེད། ང་ལས་རེད། ཆ་དུང་བ་ལས། Nike showroom. ང་བོ་ནི་རྒྱལ་མཚན་ཡིན། ང་དགེ་ལེགས་ལ་པར་སི་གཅིག་ཡིན། ཁོང་ཚོ་ད་ཌི་སའིཌ་བྱེད་མ་ཐུབ་འདུག་ཁྱོ་ག་ཡོད་ན་དཀའ་ལས། བསྟན་ཆོས་ཁྱོ་ག་ཡོད་ན་དཀའ་ལས་འདུག་སོ་སོ་ཉོ་ཡ་མ་ཁྱོ་ག་ཉོ་འདུག་སྤུ་གུ་ལིག་ར་སྤུ་གུ་ཉོ་ཡ་ར། ཇུས། ཨོ་བསྟན་ཆོས་ཁྱོད་ཇུས་ཁོ། ཇུས་ལག་ཏུ་ལ་སྐོར་ར་གཅིག་རྒྱག་ཟེར་ལ་ས་ལྟེམ་ཐག་ཆོད་ཇུ་ལ་ནང་དུ་ཤི་ང་ཚོ་བསྟན་དང་ཇུས་བསྟན་དང་། ཇུས་དེ་འདུག་བས་ད་ཞོ་ས་ཐམས་ཅད་ལ་ཨ་མ་ལྟེམ་བྲལ་འདུག་ཀུན་ཇུས་སུ་འདེད་འདུག་ད་ཉང་། ཇུས་ལག་ལ་སྐོར་ར་གཅིག་རྒྱག་ཟེར། ཇུས་སྦྱིན་བདག་ལ་ཀུན་དགའ་ལ་འདུག་བས་ད་དེ་རིང་ཇུས་ལག་ཁ་ཤས་ནི་ཕིས་སོང་འདུག་ཀུན་དགའ་ལ། ཀུན་དགའ་ལ་ཕེ་མ་སི་ཆགས། ག་འདྲ་གཙང་མ་ཐིག་འདུག་ད་ཡིན་ན་ཡང་ག་འདྲ་གཙང་མ་ཐིག་འདུག་ཨིས་ཁོ་གཉིས་རྐང་པ་བདག་པོ་ཐིག་ལོག་པར་ལས་ཡིན་ལས་ཡིན་ད་སེལ་ཡོད་དམ་མེད་ཚང་མ། ཚོང་བ་ཚང་མ་དམར་དུ་ལས་ལས་ཤི་ད། དེ་take 25% off. ད་མོ་དེ་ཁ་ཏ་ཧོ་ལེ་ཡ་ལ་སི་ནའིཀ་ཅིག་ཉོས་དང་། ཀུན་དགའ་ལགས། ཡོད་ད་ཨ་མ་ལགས་ལ་ནི། ད་རེས་ཨ་མ་ལགས་ཕི་རི་རེད་ལས་དབུ་ཅན་ཡོད་མར་ཁྱིའུ་ཕྱིན་ལས་ཡོད་དེ། ད་ཏའོ་ནི་ཕྱིན། གར་འགྲོ་དུ་ལས་ད་ཡིབ་དེ་ཤི་ད་གོན་དུ་འགོ། ད་འགྲོ་ང་ཚོ་འགྲོ་པས། चले हमको लेके चले ཞེས་ཁར་དྲན་པ་ཡོད་ཅེས། གཞས་བཏང་། ང་གཉིས་གཞས་མང་པོ་ཡོད་འདི་བཏང་འགྲོ་དགོས་ཡ་གཞས་བཏང་འདུག་यारा तेरी यारा तेरी को मैंने तो खुदा माना। ལིབ་སིང་གཅིག་པོ་བྱེད་ཀྱི་ངས་བཏང་། ཞུ་བཏང་ཡ་འགྲོ་བྱེད་ས་ཞུ་བཏང་ཡ་ཁོ་རང་མོ་བ་འཇིགས་པ་ཡིན་འགྲོ་བྱེད་དེ་ཞུ་ད། ཅོ་པ་ཡོད། ཅོ་པ་ཡོད་དེ། ད་རིང་སྐྱིད་པོ་འདུག་ཞེ་དྲག་འདུག་ཞུ། གདོང་པ་དང་ད་ཞིག་གི་ཀེམ་ར་འདི་པགས་སུ་འདུག་ད་ང་མགོ་ཆུང་བ་ཞིག་འདུག་ང་ཡི་གདོང་རོ་ང་ང་ཀེམ་ར་འཇུ་ནས་ལྟ་བ་ནི་ང་ཆུང་རེད་ཤག་རེད་ཤག་ཀེམ་ར་འཇུ་ནས་དེ་རེད་ཤག་གདོང་ཆུང་པོ་གདོང་འདུག་ཁྱོད་རང་ཇེ་བཟང་དུ་འགྲོ། ངེད་རང་ཇེ་བཟང་དུ་འགྲོ། ཁོ་རང་ཡང་ཕེ་མི་ལི་སྒྲུང་བཤད་བི་ཟི་རེད། ཚུར་ལྟ་བཏང་ས་ལྟ་བུ་ཞིག་ཨོ་ཌི་ཡེན་སི་དེར་འདུག་ཨ་རོ་ཡང་དུག་ལོག་ཅིག་ཊ་རའི་བྱེད་འདུག་ད། སྤུ་གིན་གྲོགས་ལུན་ད་ཡིན་ན་ག་རེ་གུ་ཤོང་མི་འདུག་སླེ་ད། ད་མོ་ཊ་རའི་བྱེད་དུ་རེད་ལེན། བི་ཛི་རེད་ལེན་བི་ཛི་བི་ཛི། ང་ཁ་ཅིག་རམ་ས་རི་ཙི་ཡ། འདི་ཏག་ཏག་རེད་ས་ད་ཅི་ནོ། འདི་ཡག་རེད། འདི་ཡག་ནག་པོ་དང་དཀར་པོ་ག་འདི་ཡག་ག་འདུག་དཀར་པོ་སྙིང་རྗེ་གདོང་པ་ལེན་པ། ས་ཇེ་ཤན་སྤྲད་ངེས། ས་ཇེ་ཤན་སྤྲད་ངེས་མི་གཅིག་ལ་ས་ཇེ་ཤན་སྤྲད་ངེས་གསུམ་ཡོད་རེད། ད་ལབ་སྟེ། ཨོ་ཁེ། ད་ལན་ཆི་ཊའིམ་རེད་ཚུལ། ལན་ཆི་ཊའིམ་ངའི་ག་ཅི་ལན་ཆི། འདི་དེ་ལེམ་རེད་ལེམ། ལེམ་དེ་ཨ་ལུ་ཨེན་ཚེ། I got Jimmy Goo. ཡོད་ས་གཅིག་པ་གཅིག་རྐྱང་རེད། But she has chicken. ངོ་གཅིག་ཅི་ཀེན་རེད་ཅི་ཀེན། ངོ་ཡང་འཛོམས་ད་བསྟན་ཆོས་ནི་རྒྱ་གར་ཁ་ལག་ཟ་ཡིན་ས། བསྟན་ཆོས་ལས་ས་བསྟན་ཆོས་ནི་རྒྱ་གར་ཁ་ལག་རྒྱ་གར་ཁ་ལག་རེད་ཤག་ཨོ་ག་ལེ་མ་ཟ་ར། ཨོ་ག་ལེ་མ་ཟ་ང་ཕན་ཐེ་ཨོ་ག་ཨོ་ག་ཅི་ག་དོ་ཀོ་རེན། ཀོ་རེན་ཀོ་རེན་ཕ་དེ་རེད། ཁྱོད་ཁ་ལག་ཁྱོད་ཁ་ལག་ཅིག་ཨོ་པན་བྱེད་དུ་ལྟ་འོ། འདི་ས་ལད་རེད། འདི་ད་རེབ་རེད་རེབ། སྡོང་པོ་མཐོང་མ་ད་ཁ་ལག་གཅིག་པོ་མཐོང་། This is wrap and this is salad. ཨ་མ་ད་ལབ་ལེ་ད་ཤ་ཀྱང་ཀྱང་རེད་ཤ་ཤ། ཤོ་པིང་ཡེད་ཕྱིར་ར་སྐམ་པོ་ཡེད་ཕྱིར། འོན་ལེ་ད་ཡང་རང་ཅག་རྒྱག་པ་བཟོ་འདུག་ལ། ཨོ་ཡ་རེད་རྒན་ཇུ། མོ་ཁ་ལག་ཡོད་དྲག་གི་ཡོད་ས་རི་རུ་རུ་ཕྱིན་ནས། ཁོང་ཁ་ལག་ག་རེ། འདི་འདི་འདྲ་རུ་ཅིག་མོ་ཕི་ནས། ཡ་ཞིམ་མདོག་འདུག་ད་ལྟ་དུས་ཡ། ཨ་སུ་རེད་ད་ཕོན་ལས་དོ། ཆོས་རེད། དེ་ཅིན་ཆོས་བཟང་། ཨ་ལེ་ལེ་ལེ། ཨ་ལ་ལེ་ཤི་ནི། ཡ་ཧ་ལ་རེད། ཡ་ཧ་ལ་ལ་ལམ་གྱི། ལམ་གྱི། ཡ་ངས་ག་ཅི་ཟ་ད། ཡ་ཊ་རའི་ཅིག་བྱེད། ཁྱོད་ཀྱི་ནག་པོ་ཡོད་ད་ད་ཁྱོད་ཤི། རེད་ག་ཅི་ན་ད། འདི་ཚོ་སོག་སི་ད་ཁོ་ར། སོག་སི་མ་ལུས་ལོག་ར། ཨ་ལུ་ཟ་ན་ཨ་ལུ་ཚོགས་ཚོགས་ཤིང་། འདི་གྲང་མོར་འདུག་གྲང་མོར་འདུག་ཅི་ཤ་སྔ་མོ་འདུག་ཡང་། ཇབ་ཅེ་ལ་དེ། ང་ཁ་ལག་པུར་བལྟས་ལ་མི་འདུག་བལྟས་ལ་བ་ཞིམ་པོ་རེད་ཅེ་འདུག་ཡ་རང་ཅེ་དྲུད་རེད་ང་ར་རེད། མི་ང་ཅེ་ར་ང་ད་ག་ཡ་ཁ་ལག་ཟ་མོ་འདུག་ལ་ཡ་འདུག་ཞིམ་པོ་རེད་ལ། ཨོ་ད་ཁ་ལག་ཟ་ས་ཡིན། ང་ནི་ཁ་ལག་ཟ་དུས་དེ་ཤེས་མེད། ང་དང་ཤོས་ཟ་ཁོ་ཚོ་ཟ་ས་ཡ་མི་འདུག་Few minutes later ལག་ད་ར་ཁ་ལག་པི་ལེཊ་འདི་སྟོན་མ་ར། ཏན་ཏན་ངས་ཁ་ལག་ད་ཤ་བཏང་གིན། ཏ་ན་ཏན་ཟ་ཡིན་ནས། ཨོ་ཁ་ལག་ཁ་ལག་པུར་ལ། ཡ་ཡག་པོ་དེ། ཁ་ལག་ཞིམ་དེ་ཞིམ་ཁ་ནི། ཞིམ་དེ་ཞིམ་ཁ་ནི་ཞ་ཞིམ་ཁ་ནི། དེ་ལ་སྒོར་མོ་14ཡིན་གྱི་རེད་ཤག་ག་ལེ་ལ་སྒོར་མོ་14རེད། སྟབས་ཅིག་ག་དེ། 24རེད་ར། འོ་དེ་ག་ལེ་24རེད། ད་ད་ཟིང་ས་ཟིང་ས་ད། མར་མོ་28ལ་རེད། ང་ཨ་ཚུ་24གོ་ས། འདི་14རེད་ལ། འདི་བུ་མོ་10རེད། གྲང་མོ་ར་ནང་ལོགས། འདི་གྲང་མོ་ར་ཀུན་གྱི། ཁོ་རང་ཡི་ག་དུས་ལ་འཇོག་ས་ཤེས། ད་ལ་ཞིམ་པོ་འདུག खट्टा मीठा རེད། ཨོ་खट्टा मीठा། मेरा हो गया पीस। ང་ནི་རྒྱགས་ཚད་ཟ་ཡིན་ད། འོ་ཁོ་ལུས། ཨ་མ་ད་མི་མང་འདུག་ཞིམ་མོ་ལ་ཡ། མི་འདྲ་མང་པོ་ཆགས་འདུག་ཨོ་ད་ང་ཚོ་ཤོ་པིང་ཚར་སོང་། མི་རེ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 ་ཁྱེར་འདུག་སྐུ་ངོ་གཡང་འཛོམས་གཅིག་པོ་ཡོད་མ་ར། ཨ་ནི་ང་དེ་ད་ཆག་པ་ཞིག་ཉོས་ཡིན་ར། འདི་ཉོས་སྙིང་རྗེ། ཨུ་རྒྱན་ལ་རྔན་པ། ད་རིང་ཨུ་རྒྱན་ཁྲིད་མེད་ཡ། ཨང་ཀལ་ཏ་ཚུ་ལ་འདི་ག་ཅིག་ཅིས་ཀེག་དེ། སྐེ་རགས་ཞུ་ཡོད་རེད་ས། འདི་ཉོས་ཡིན། ཨུ་རྒྱན་ཡ་མི་ཡ་མི་ཟ་རེད། མོ་ཁྲིད་མེད་ད་རིང་། ནམ་རྒྱུན་ན་མོ་ཁྲིད་འདུག་ཡ། ད་རིང་དགེ་ལེགས་ནང་དེ་འོ་ར་ནི་མོ་ནང་བཞག་ཡིན་པ། ཤོ་པིང་འདི་ནི་ཡག་པོ་དཔེ་བྱས་ར་སུ། ལྷོད་ལྷོད་བྱེད་དངངས་སྐྲག་མེད། དེ་ཤ་བཏང་འོང་མེད། ང་ཚོ་ལོག་འགྲོ་གི་ཡོད། ཡ་ཡིན་དུས་ང་ཚོ་དབང་འབྱོར་གྱི་མོ་ཊ་ནང་སླེབས་ཡིན། ད་ད་ལྟ་མར་འགྲོ་དུས་ང་ཚོ་བཱས་འཇུས་འགྲོ་ཡིན་པ། བཱས། ད་ང་ཚོ་ཕར་བཱས་འཇུས་འགྲོ་ཡ་ར། བཱས་ཨེན་ཊི་2ལ་སླེབས་འདུག་ང་ཚོ་ཨེན་ཊི་6ལ་སྒུག་བསྡད་འདུག་ར། ང་ཚོ་བཱས་སྒུག་ས་ཨེན་ཊི་6ལ་འགྲོ་ད་2ལ་སླེབས་འོ་ད་གཅིག་རྒྱུགས་གཅིག་རྒྱུགས་དཀོན་མཆོག་གསུམ་བཱས་ཤོར་གྱི་ལ་ནི། སྐར་མ་15ལ་ནི་ཞུ་མང་པོ་ལ་ཟིག་ད་ལས་ཨེན་ཊི་2། ཝེ་ད་ཕྱི་ལོགས་དེ་ག་རེ་བྱེད། ད་དུང་སྐར་མ་10འདུག་ཝེ་གྲང་གི་མ་རེད། བཱས་སླེབས་སོང་ད་རྒྱུགས་སོང་། བཱས་སླེབས་སོང་རྒྱུགས་སོང་ད། བཱས་སླེབས་ཆུ་ཚོད་1ཟེར་གི། བཱས་སླེབས་སོང་ད། ཨེ་འདི་ཤི་ན་ཚོ་རྒྱུགས། སྒོར་མོ་5སྟེར་འོང་ད། སྒོར་མོ་10ཡ། ཁྱོད་སྒོར་མོ་10ཌའི་རེག་ལ་ངས་སྒོར་མོ་5ཁྱོད་སྤྲད། ད་ཞིག་ན་ན་ཡ། འདི་རང་ཉིད་ང་གཉིས་གཡུག་སར་ད་དཀོན་མཆོག་གསུམ་བཱས་དེ་ལ་འགྲོ་སྟེ། ཆུ་དུང་བ་བཏང་སར་དེ་གས། སྒོ་གསུམ་ནི་དེ་ཡ་ལ་སྒོ་གསུམ་ནི། बस आ गया, སྒོ་གསུམ་ནི་དེ། གོ་གོ་གོ། དེ་ད་བཱས་ལ་རྒྱུག་མོ་རྒྱུག་བཱས་ནམ་བར་ནོར་རྒྱུག་རྒྱུག་དེ་ཤ་ནམ་བར་ད་རང་ཅག་ར་ཨབ་འགྲོ་ངེས་དེ་ང་ཚོ་ཌའུན་མ་འགྲོ་ཡ་ར། ད་ལན་འདི་དེ་ད་ལེ་ཏོ། མ་རེད། ང་འགྲོ་དུས་ཙམ་བཱས་ཐོག་དེ་ར་མོ་བཱས་900གཅིག་པོ་ལ་ཟེར་ར། ང་ཡར་འགྲོ་མར་འགྲོ་ང་ཧ་གོ་བཱས་ལ་བཱས། ངས་ག་ལ་ལ་ཀེ་ན་ལ་ལ་ལ། ག་ད་ཆི། ངས་ལས་ལ་ང་རང་གཉིས་མཉམ་པོ་འགྲོ་རྒྱུ། པི་ཤ་ཧོ་སྟོན་ད་དེ་སྒོར་མོ་10ཊི་ཀེ་ཊི་ཀེ་སྒོར་མོ་10ཟེར་མི་གཅིག་གཅིག་ལ་སྒོར་མོ་5 5། ནང་ལོགས་ལ་འདི་སྒུག་ར་ཡ་ས་ཆ་རོ་སེམས་ཆུ་ར། ཁྱེད་ཀྱི་ཡུ་རོ་དེ་རྒྱ་ཨ་མ་གཏོང་ལ་སེམས་པ་སྐྱོ་སོར་དེ། དེ་ཡི་གེ་རུ་བས་རྒྱ་གར་ཡིན་དེ་མེད་ཕྱི་རྒྱལ་དེ་མགྱོགས་བྲེལ་ཏོག་ཁྲུམ་བྲེལ་དུ་ལེ་ཡིན་དེ། ད་ལན་ཅི་པ་ཡག་ཏུ་བྲིས་དེ་ཤི། ཡོད་ཤི་ན་ཚོ་རྒྱུག་ནས་འགྲོ། ཤི་དེ་ཁྲ་ཞོ་སྒྲུང་པ་གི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 ་སྒྲུང་པ། ཀོང་ཞུ་ག་འགྲོ་གི་རུ། ད་ཧོ་ཏོ། ངོ་དེ་ཚོ་ད་དབྱར་ཁ་ལས་ཤི་ད། འདི་རེད། འདི་རེད། འདི་ཅིག་དོན་དག་གཅིག་རྒྱུག་ཤར་ལེན་གཅིག་རྒྱུག་ཤར་ལེན་རྒྱུག་ཤར་ལེན་རྒྱུ་དེ་ནོར་རྒྱུ། ང་ཚོ་རོགས་པ་གཉིས་ལངས་ཤོག་ཤིག་ས་ཡོད་འགྲོ། ད་ཀོན་ཕོམ་ཞུ་བ་ཅིར་ད། ད་འདི་གནམ་ཐང་ལ་འགྲོ་རེད་ལེ་ང་ཚོ་མ། ཚང་མ་ལངས་ས་རེད་ང་ཚོ་མ། ད་ངས་ག་ཅི་པ་རའི་ཝེ་ཊི་ཇེ་ཊི་གླ་ཞོར་ལས་ཁོ་གཉིས་རྒྱུག་མོ་རྒྱུག་ད་ད་ལྟ་གཞི་ནས་ངས་སྐད་བཏང་ཡིན་པ་དེ། ཚོ་ལབ་རེད་དེ་ད། གོང་ཆེ་ཤོས་དེ། གོང་ཆེ་ཤོས་དེ། ཆེ་ཤོས་དེ། ད་ངས་དེ་ཨོ་བ་ལེ་བ་ལེ། ཨོ་བ་ལེ་བ་ལེ། གནམ་གྲུ་ལས་ས། ཨོ་ད་སྐྱིད་པོ་འདུག་ལེ། ད་ལེ་རུ་འདུག་ལེ། ནེག་སི་ཊོབ་ནེག་སི་ཊོབ་ཆུ་ལེ་ང་ཚོ་ཊེན་ཅེན་ཇི་བྱུག་རེད། འདི་ཁོང་ག་ཁོ་རང་གཉིས་འདི་དང་སྐལ་བཟང་། བསྟན་ཆོས། Let's go. ག་བ་ལས་ད། ངའི་པ་རའི་ཝེ་ཊི་ཇེ་ཊི་དེ་ཡག་པོ་དེ། སྨྱོན་པ་རེད་ད་སྨྱོན་པ། ཨོ་ད་གྲོགས་མོ་ཚང་མ་ཁ་འཐོར་སོང་ལ་ཡིན་ད། ཚང་མ་སོ་སོ་རང་ཡུལ་ཕྱོགས་ལོག་རེད་ད། ང་རང་ཡིན་གཅིག་པོ་རེད། Let's go, let's go. That's my home. སྐྲ་པོ་རུ་ཟིན། ད་ཁྱོད་ང་བི་ཌིའོ་མང་པོ་ཞིག་ན་སོ་ཡ་ང་ད་ད་རིང་ཞིག་ན་སོ་རུ། ཨ་མ་གི་ཨེ་མཛེས་མ་ད་ག་ལ་ང་ལས་མཛེས་དུ་འགྲིག་ཏུ། ཨེ་འདི་མ་ལོ་ད་ལས་ཅ། སོ་ད་སོ་སོ་སྤྲོད་ཅི། ཙི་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 སོ་དེ་སྤྲོད་ཅི། ད་བེ་བེ་བེ་ལས་ཅི། བེ་གོ་མི་འདུག་ད་སོ་ཆེ་ལྐུགས་པོ་མེད། སོ་ཆེ་ཉག་མེད་ད་ཨེ་ད། ཅང་ནི་ན་ཧི་གྲོགས་པོ་ཤི། འདི་འདི་ཤི། འདི་གི་ཏུ་ཅི། ཅང་ནི་ཏུ་ཅི། འདི་གི་ན་ཧི་ལ་སོ། Four Idiots རེད། Three Idiots མ་འདུག་ད་ལེ། ད་ནང་ལས་བཟུང་ནས་འདི་ང་ཚོ་སྔོན་མ་ནང་པའི་ལེ། ཐོག་ཁ་21ལ་བསྡད་ཡོད་རེད་ལེ། འདི་དུས་སྦལ་ཀོ་ནི་ཡོད་མ་རེད་ལེ། འདི་ངས་ཡོད་མ་ཧ་ལ་འདི་བུ་སྟོར་འདི་སྦལ་ཀོ་ནི་ཁོ་ར་ཡོད་མ་ར་ཤི་ན་སྒེའུ་ཁུང་དེ་ལེགས་མ་བྱས་མ་ར་ཁོ་ན་ཅི། ད་ང་ཚོ་དེང་སང་འདི་རྒྱབ་ལོགས་བསྡད་ཡོད་རེད། BDO ལ་ཞིག་དང་འོ་འདི་རྒྱབ་ལོགས་ལ་ཨ་པར་ཊི་མེན་ཊི་ཅིག་ཡོད་རེད། LBDO རེད། L ཡོད་མ་རེད། BDO ལོ། དེ་L ཚོ་མ་ར། ལའིཊ་ད་བ་སི། ཨ་ཆུ་ཁྱགས། What you want? Cheesecake. Okay, excited? Oh, this way. Wait, wait. ཨེ་འདྲ་མ་བྱེད། ཨེ་འདྲ་མ་བྱེད་མ་མ། Wait བྱེད་དགོས་ར། This go. བེད་ཀྱི་མི་འདུག་ག་ར་ཡོད་ཤི་ན་ཚོ་རྒྱ་ཤི། Japanese cake སྐད་གྲགས་ཆེ་ཤོས་དེ་ཁྱོད་རེད། ཏན་ཏན་རེད། ཝའོ། ག་རེ་ཨོ་གི་དེ། ཨོ་གི། ཨོ་གི་དེ། Wow, yummy, yummy tummy. Yummy, yummy tummy. Wait, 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 wait. Want to wait here. Yummy, yummy tummy. Happy birthday to you. Happy birthday to you. Happy birthday, happy birthday. Happy birthday to you. ཧུ་ཡོ་ཧུ་ཡོ། ཧུ་ཡོ་ཧུ་ཆི། ཨོ་ཡ། ཀམ་ཞིག་གོ། Everyday birthday. Okay. Birthday. ཝེ་ཆེ་ཝེ་ཆེ་ཝེ་ཆེ། ཨ་མ་ཊེསི་ལྟ་བཅུག་དང་པོ། ཡ་ཡ་ཡ་ཡ། Yummy? Yummy tummy? Yummy ཁ། Yummy དེ། མ་མ་ཡ་མི་དེ། ཡ་མི། མི་ཆེན་པོ་རོ་གེ་ངི་འདུག་ཨ་མ་ཉམ་པ་ཁི་ལེ་ས་ཕེ་མ་སི་ཆིས་ཀེག་ཁི་ལེ་ཁི་ས་ཀེ། ཇ་པ་ནིས་ཀེག་ཅིག་ཊ་རའི་ཆི། ཡ་ཨོ་ཁ་རེ་ཀེ་ཀེ་སང་ཤོ། ཏིས་ཀོ་ཝེཊ་ཨིན་དེ་མ་རེད་མ་མ། ཨུ་གེ་པུ་ར་ཁྲོ་ལོ་ཏང་། ཨོ་ཀེ་ཨ་མ་ཏེ་ཨ་མ་ཏེ་ཨ་མ་ཏེ་ཝེཊ་ཝེཊ་ཁ་ཁ་ནང་ལོ་ཡོད་ས་ད། ཨོ་ཀེ་ཡོད་ཤི་མོ་ཀེ། ཀེ་ར་ཡོད་ཉ། ཁ་ནང་རྒྱུ་མི་རྒྱུ་དང་དང་པོ། Water ཀ water. You go get water. ཆུ་ཁྱེར་ཆུ། ཞིམ་པོ་འདུག་ད། འོ་ཞིམ་པོ་འདུག་མངར་མོ་ཅི་མི་འདུག་འོ་མ་འགྲོ་འདུག་མངར་མོ་མི་འདུག་འོ་མ་ཡ་འོ་མ་མ་ལ་ཡ་མ་ལ་ཡ། འོ་དེ་ཞིམ་ཆུ་ཡིན་ལ་ཞིམ་པོ་འདུག་ལ་ཡིན་ཟེར་ར་མངར་མོ་མེད། འོ་ཞིམ་པོ་འདུག Cheesecake. Actually, it's a cheesecake. No, go like this. Go. Okay, too. ཁོ་ལ་པར་སི་ཉོས་ཡིན་པ། དེ་བསྟན་ན་བསྟན་ན་བསྟན་ན། གཅིག་བསྟན་འོ་དེ་ལ་བསྟན་ན། ལག་པ་ལ་བསྟན་ན། འཛོམས་པ་ལ་བ་ལ་བཤད་འཛོམས་པ། འཛོམས་པ་ལ་བ་ལ་འགྲོ་ཞག་མ་ཧ་འཛོམས་པ་ལ་བ་ལ་ཞག་ཧ་སོ་སོ་དཀའ་ལས་རྒྱག་འོ་ངུ་ན་ཚིར། ངས་ཁོ་ལ་ཀོ་ཆི་ག་ཅིག་པར་སི་དེ་ཉོས་ཡིན་པ་ད་རིང་། ཀ་ལར་འདི་ད་སེ་ཀེན་ཌ་རི་ར་ཆོ་ཡིས་དང་པོ་དེ་བྷ་རའུན་འདི་མཛེས་པོ་འདི་ནི་བྷ་རའུན་མི་འདུག་འདི་ལ། So I brought him this one. Yeah. འདི་ཚོ་བའི་ཉོས་ར་ནི་ཚང་མ་དེ་མི། ད་ལུ་ད་ལུ། ཁྱོད་རང་ང་ཅ་ལག་འདི་པུ་ར། སོ་སོ་ལོག་གི་འདུག་ཨའི་ཌི་དང་ཧེལ་ཐི་ཀར་འདི་ཚོ་ད་ཨབ་གྲེ་ཌི་བྱེད་ཡ་དེ་འདྲ་རེད་ཤི་ནུ་ད་དྲག་དྲག་པ་དྲག་པ་རེད། དེ་དེ་ཨབ་གྲེ་ཌི་བྱས་ཡོད་རེད། ཨོ་འདི་ཚོ་གསར་པ་བྲིས་ད་ལགས་ལ་ནི་འགྲོ་གོ་རེ་ཇི་སི་ཊར་རེད་ལ། པེ་ཤ་སྤྲད་འོང་མ་ཧེལ་ཐི་ཀར་འདི་ཕི་རི་ར། ཨ་མོ་ཡོད་ཞིམ་པོ་བྱུང་ཟེར། ད་རེས་ཀུ་ཡོད་འདི་ཉོས་པ། ཡ་ལེམ་ཀ་རི་སོག་ཏིས་ཀུ་དེ། ཝའོ། ཡ། ཏན་ཏན་རེ། ཨོ་ཀེ། ཏན་ཏན་རེ། ཏན་ཏན་རེ་ཏན་རེ། ཨོ་ཀེ་ནོན་ཙི། འདི་ཉོས་ཡིན། འདི་སྒང་ལ་ད་འདི་གར་དགོས་འདུག་ཨ་ཅོ་ར་ཡིན་ཅག་ལ། ཁྱོད་རང་ཉོས་པའི་སྒོར་མོ་གཅིག་སྤྲད། ཨ་ཉོ་གོ་དེ་འདི་པ་ནི། ཨ་མ་ཁྱོད་ཚ་ལ་ལག་ཕྱིན། ད་འདི་གར་དགོས་ཤོག་གར་ག་ཤོད་ད། ཁོར་ལ། ཤི་རྐང་ལྔ་ཡོད་མ་རེད། ཡ། འདི་གང་ག་རེ་ཚང་མ་ཉོས་ཡིན་པ། The ideas got the ideas.